བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་རྒྱ་ཆེའི་གཟིགས་མོ་བ་ཡོངས་ལ་སྐུ་ཁམས་བཟང་། དེ་རིང་ནི་བོད་རྒྱལ་ལོ་2144 རབ་གནས་མེ་བྱ་ལོའི་བོད་ཟླ་10པའི་སྨིན་དྲུག་ཟླ་བའི་ཚེས་པ་25དང་། ཕྱི་ལོ་2017 ཟླ་བ་12པའི་ཚེས་12 རེས་གཟའ་མིག་དམར་གྱི་གསར་འགྱུར་ལས་རིམ་སྙན་སྒྲོན་ཞུ་རྒྱུ་ཡིན། དེ་རིང་གི་ལས་རིམ་དེའི་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མོན་གྷོ་འདོད་རྒུ་གླིང་བོད་མིའི་གཞིས་ཆགས་སུ་ཞབས་སོར་བདེ་བར་འཁོད་པའི་སྐོར་དང་། སྦེལ་ཇམ་དང་ཨུ་རུ་སུ་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་དེ་ལོ་ངོ་28འཁོར་བའི་དུས་དྲན་སྲུང་བརྩི་གཟབ་རྒྱས་ཞུས་པའི་སྐོར། བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་བཀའ་བློན་མཆོག་ཏི་ཛུ་དར་རྒྱས་གླིང་བོད་མིའི་གཞིས་ཆགས་ནང་གི་འཚམས་གཟིགས་ལེགས་པར་གྲུབ་པའི་སྐོར་དང་། ལོན་ཌོན་སྐུ་ཚབ་དོན་གཅོད་མཆོག་གིས་ལི་ཐོ་ནི་ཡ་ནང་བོད་དོན་གོ་རྟོགས་སྤེལ་བའི་སྐོར། བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་བཀའ་བློན་གཡུ་ཐོག་ཀརྨ་དགེ་ལེགས་མཆོག་རྒྱལ་སྤྱིའི་ནང་པའི་ཆོས་ལུགས་ལྷན་ཚོགས་ཐོག་མཉམ་ཞུགས་གནང་བའི་སྐོར་བཅས་སྙན་སྒྲོན་ཞུ་རྒྱུ་ཡོད། གསར་འགྱུར་ཞིབ་ཕྲ་གཤམ་ལ་གཟིགས་རོགས་གནང་། ཁ་སང་ཕྱི་ཚེས་11ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་བོད་མིའི་གཞིས་ཆགས་ནང་རྟེན་གཞི་བྱས་པའི་དཔལ་ལྡན་འབྲས་སྤུངས་བླ་སྤྱིར་ཞབས་སོར་བདེ་བར་འཁོད་ཡོད་པ་རེད། སྐབས་དེར་འབྲས་སྤུངས་ཁྲི་པ་མཆོག་དབུས་པའི་འདུས་མང་ཡོངས་ནས་མཎྜལ་རྟེན་གསུམ་འདེགས་འབུལ་ཞུས་པ་དང་བསྟུན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་སྩལ་དོན། དེང་སྐབས་འཛམ་གླིང་ནང་མིའི་བསམ་བློ་གཏོང་སྟངས་མ་འགྲིག་པར་བརྟེན་ནས་མིས་བཟོས་པའི་དཀའ་ངལ་ཧ་ཅང་མང་པོ་ཡོད་སྟབས། དཀའ་ངལ་དེ་དག་སེལ་བར་གཙོ་བོ་བསམ་བློར་འགྱུར་བ་བཏང་ནས་སེལ་ཐུབ་རྒྱུ་ཡིན་པར་བརྟེན། མགོན་པོ་གང་ཉིད་མཆོག་གིས་རྒྱ་གར་གནའ་རབས་ཀྱི་ལེགས་བཤད་ནང་གཙོ་བོ་མིའི་བསམ་བློ་ཇེ་བཟང་དུ་གཏོང་རྒྱུས་མཚོན། བློའི་རྣམ་གཞག་སྐོར་རིག་གནས་ཧ་ཅང་ཕྱུག་པོ་ཡོད་པ་རྣམས་བར་ལམ་ནས་ཉམས་ཆག་ཕྱིན་པར་བརྟེན། རིག་གནས་དེ་དག་བསྐྱར་གསོ་མཛད་རྒྱུར་དགོངས་བཞེས་མཛད་བཞིན་ཡོད་པ་དང་། རྒྱ་གར་འཕགས་ཡུལ་ལ་མཚོན་ན་ལོ་ངོ་སྟོང་ཕྲག་མང་པོའི་རིང་ནས་འཚེ་མེད་ཞི་བ་ཨ་ཧིམ་ས་དང་སྙིང་རྗེ་ཀ་རུ་ན་གཞི་རྩར་གྱུར་བའི་གནའ་བོའི་རིག་གཞུང་སེམས་ཁམས་རིག་པ་དང་། བློ་སྦྱོང་ཐབས་སྐོར་གྱི་ལེགས་བཤད་དེ་དག་དར་སྲོལ་ཧ་ཅང་ཡོད་སྟབས། ལེགས་བཤད་རྣམས་བསྐྱར་གསོ་མཛད་རྒྱུའི་ཐོག་ཤུགས་སྐྱོན་གནང་མཛད་ནས་གནའ་དེང་ཟུང་འབྲེལ་གྱི་ཤེས་ཡོན་ལམ་ལུགས་ཤིག་འཛུགས་ཐབས་མཛད་བཞིན་པ་དང་། གདན་ས་གསུམ་གཙོ་བོར་གྱུར་བའི་བོད་བརྒྱུད་ནང་བསྟན་གྱི་མཁན་བླ་དགེ་བཤེས་དང་སློབ་གཉེར་བ་སོགས་ནས་མགོན་པོ་གང་ཉིད་མཆོག་གི་སྐུའི་རླབས་ཆེན་གྱི་མཛད་ཁུར་ཐོག་ཞབས་འདེགས་བསྒྲུབ་རྒྱུ་ཡིན་སྐོར་སོགས་ཀྱི་བཀའ་སློབ་སྩལ་འདུག། ཡར་རྒྱས་གཏོང་ཡ་གཅིག་པོ་མ་ཡིན་པ་བློ་སྦྱངས་ནས། སེམས་ཁམས་རིག་པ་ཡག་པོ་ཅིག་ཤེས་པའི་ཐོག་ནས་བློའི་འགྲོ་སྟངས་ག་འདྲ་ག་འདྲ་ཡིན་པ་ཤེས་པ་བྱས་བྱས། བློ་ལ་འགྱུར་བ་གཏོང་ཡག། དེའི་དེ་འགྱུར་བ་གཏོང་ཡག་དེ་སྨོན་ལམ་རྒྱབ་དད་པ་གཅིག་པོ་མ་ཡིན་པ་རྒྱུ་མཚན་བསམ་བློ་བཏང་ནས། འོ་ད་དེ་ལ་ཡང་ང་ཚོ་ད་ཅིག་ཚད་མ་རིག་པའི་ཐོག་ནས་དེ་ཏོག་ཙམ་རྩད་གཅོད་ཞིབ་འཇུག་བྱེད་ཡག་དཔེ་རུ་གལ་ཆེན་པོ་རེད་འདུག་བ། དེ་རིང་ཕྱི་ཚེས་12དགའ་ལྡན་ལྔ་མཆོད་ཉིན་འབྲས་སྤུངས་བློ་གསལ་གླིང་གྲྭ་ཚང་གི་ཆོས་རའི་ནང་ཆོས་འབྲེལ་དབུ་འཛུགས་མཛད་འདུག། དེ་རིང་དགའ་ལྡན་ལྔ་མཆོད་ཀྱི་དུས་ཆེན་ཁྱད་པར་ཅན་འདི་དང་སྟབས་བསྟུན་བྱས་ནས། དེ་རིང་འདི་ལ་ཡ་ཨ་ནི་སེར་སྐྱ་མི་མང་ལྷག་པར་དུ་དེ་སློབ་ཕྲུག་ཚོ་ལ་ཡ་གཙོ་བོ་གནང་བྱས་ནས། དེ་དེ་རིང་ཆོས་འབྲེལ་གྱི་ད་ལྟ་མཛད་པ་ཅིག་འདུག་ཟེར་ནས་མཛད་གནང་བ་རེད། འདིའི་མཛད་པའི་ཐོག་ནས་གང་ལྟར་ཆོས་ཟེར་ཡ་དེ་གཅིག་གི་ཨ་ནི་ཞལ་ནས་གསུང་ཡ་ཙམ་མ་ཡིན་པ། དོན་དམ་པའི་ཉམས་ལེན་ཐོག་ལ་གནང་དགོས་ཡ་གི་གནས་སྟངས་གཙོ་བོ་གཅིག་དང་། ལྷག་པར་དུ་རྒྱ་གར་ནས་རིག་གཞུང་ཆེ་བཞག་པའི་གི་ནཱ་ལེནྡྲའི་རིག་གཞུང་འདི་བོད་ནང་ལ་ཡང་དར་སྤེལ་བྱུང་བ་བྱས། བོད་ནང་གི་ད་ལྟའི་རིག་གཞུང་འདི་བོད་ནང་ལ་ཡང་གནས་སྟངས་ཉག་ཕྲ་བོ་ཅིག་རྐྱེན་པས་ཚུར་རྒྱ་གར་ནང་ལ་ཡང་ད་ང་ཚོ་ལོ་60ཟིན་མ་ཟིན་ཅིག་གི་བཙན་བྱོལ་གྱི་གནས་བབ་འདིའི་ནང་ལ་ཡང་ཉམས་གསོ་བྱུང་ཐུབ་པ་ཅིག་དང་། ལྷག་པར་དུ་ང་རང་ཚོའི་ནང་པའི་ཆོས་འདི་ཆོས་ཙམ་མ་ཡིན་པ། འདི་ནང་ལ་ཡང་གཅིག་གི་ཚན་རིག་དང་འབྲེལ་བ་ཡོད་པ། ཤེས་ཡོན་དང་འབྲེལ་བ་ཡོད་པ། ནང་པའི་གཞུང་དང་ལྟ་གྲུབ་དང་འབྲེལ་བ་ཡོད་པ། དེ་འདྲའི་སྐོར་ལ་ཡང་འདུག་སེ་བྱས་ནས་བཀའ་སློབ་དང་སྦྲགས་བྱས་ནས་གསུང་ཆོས་གནང་སོང་། གཞན་ཡང་ཕྱི་ཚེས་11ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མོན་གྷོ་འདོད་རྒུ་གླིང་བོད་མིའི་གཞིས་ཆགས་སུ་ཞབས་སོར་བདེ་བར་འཁོད་པ་དང་བསྟུན། ཀ་ར་བ་རྫོང་གི་རྫོང་དཔོན་སྐུ་ཞབས་ཨེས་ཨེས་ན་ཀུ་ལགས་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མོན་གྷོ་ས་གནས་བོད་མིའི་ས་ཐོ་ལག་འཛིན། Record of Tenancy Certificate སྤྱན་འབུལ་ཞུས་འདུག། སྐབས་དེར་རྫོང་དཔོན་མཆོག་གིས་༸གོང་ས་མཆོག་ལ་མོན་གྷོ་ས་གནས་བོད་མིར་ས་ཐོ་ལག་འཛིན་གནང་རྒྱུའི་མཛད་སྒོ་སྟབས་བདེ་ཞིག་རྗེས་ལ་གོ་སྒྲིག་ཞུ་འཆར་ཡོད་སྐོར་དང་། མཛད་སྒོའི་ཐོག་མོན་གྷོ་ས་གནས་བོད་མི་རྣམས་ལ་ས་ཐོ་ལག་འཛིན་གནང་རྒྱུ་ཡིན་སྐོར་སྙན་སེང་ཞུས་པར། ༸གོང་ས་མཆོག་ཐུགས་དགྱེས་ཚོར་ཆེན་པོས་མངའ་སྡེའི་གཞུང་མང་གཉིས་ནས་ད་བར་བོད་མི་བཙན་བྱོལ་བ་རྣམས་ལ་མཐུན་འགྱུར་རོགས་རམ་གནང་དང་གནང་བཞིན་པར་ཐུགས་རྗེ་ཆེ་ཞུ་གནང་མཛད་འདུག། སྤྱིར་ས་ཐོ་ལག་འཛིན་དེ་ནི་ས་གནས་བོད་མི་སོ་ནམ་པ་གཙོ་བོར་གྱུར་བའི་མི་མང་རྣམས་ལ་རྒྱ་གར་དབུས་དང་ས་གནས་གཞུང་གི་ཟ་འབྲུའི་ཐོབ་ཐང་དང་གུན་གསབ་ཀྱི་ཐོབ་སྐལ་སོགས་རྒྱ་གར་ཡུལ་མི་སྤྱི་མཚུངས་ལྟར་ཐོབ་རྒྱུ་རེད་འདུག། འཛམ་གླིང་ས་ཕྱོགས་གང་སར་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་དེ་ལོ་ངོ་28འཁོར་བའི་དུས་དྲན་སྲུང་བརྩི་གཟབ་རྒྱས་ཞུས་ཡོད་པ་ལྟར། ཁ་སང་ཕྱི་ཚེས་10ཉིན་སྦེལ་ཇམ་ནང་དུ་དུས་དྲན་སྲུང་བརྩི་ཞུས་ཡོད་པ་རེད། སྐབས་དེར་སྐུ་ཚབ་དོན་གཅོད་བཀྲ་ཤིས་ཕུན་ཚོགས་ལགས་དང་དོན་ཁང་གི་ལས་བྱེད། བོད་མི་མང་སྤྱི་འཐུས་དགེ་བཤེས་ཨ་འབྲུག་ཚེ་བརྟན་ལགས། བོད་རིགས་མཐུན་ཚོགས་ཀྱི་ཚོགས་གཙོ་དང་ལས་བྱེད། དེ་བཞིན་མི་མང་བཅས་མཉམ་འཛོམས་ཀྱིས་གསུང་བཤད་ལས་རིམ་གོ་སྒྲིག་དང་གཞས་སྣ་འཁྲབ་སྟོན་སོགས་ཞུས་ཏེ། དུས་དྲན་སྲུང་བརྩི་གཟབ་རྒྱས་ངང་ཞུས་འདུག། དེ་བཞིན་ཨུ་རུ་སུའི་རྒྱལ་ས་མོ་སི་ཀོ་ནང་མི་མང་300་ལྷག་འདུ་འཛོམས་ཀྱིས་དུས་དྲན་སྲུང་བརྩི་ཡང་གཟབ་རྒྱས་ཞུས་འདུག། སྐབས་དེར་རུ་སོག་སྐུ་ཚབ་དོན་གཅོད་ཏེ་ལོ་རིན་པོ་ཆེ་མཆོག་གིས་སྟོང་ལོ་གསར་པའི་ནང་གི་བཙན་བྱོལ་བ་ཞེས་པའི་བརྗོད་གཞིའི་ཐོག་གསུང་བཤད་གནང་ཡོད་པ་མ་ཟད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་པའི་དུས་ཚིགས་ཁྱད་པར་ཅན་དེར། རྒྱལ་ཡུམ་ཆེན་མོ་བདེ་སྐྱིད་ཚེ་རིང་ལགས་ཀྱིས་ལྗགས་རྩོམ་གནང་བའི་དྲ་དེབ་ཏཱ་ལའི་བླ་མ་ངའི་བུ་ཨ་མའི་སྒྲུང་ཞེས་པའི་འགྲེམས་སྤེལ་གནང་འདུག། གཞན་ཡང་ཏཱ་ལའི་བླ་མ་ཨིན་རི་ཀ་ཞེས་པའི་གློག་བརྙན་ཞིག་བཏོན་ཡོད་པ་རེད། གློག་བརྙན་དེ་ནི་ཉེ་ལམ་ཕྱི་ལོ་2017་ཟླ་བ་9་པའི་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གསུང་ཆོས་སྩལ་བའི་སྐབས། རུ་སོག་ནང་པ་ཁག་ཅིག་ལ་བཅར་འདྲི་གནང་བའི་སྐོར་རེད་འདུག། བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་བཀའ་བློན་ཆོས་སྐྱོང་དབང་ཕྱུག་མཆོག་ཏི་ཛུ་དར་རྒྱས་གླིང་བོད་མིའི་གཞིས་ཆགས་ནང་གི་འཚམས་གཟིགས་ལེགས་པར་གྲུབ་ཡོད་པ་རེད། དེ་ཡང་བཀའ་བློན་མཆོག་ས་གནས་སུ་ཕེབས་འབྱོར་དང་བསྟུན། ཏི་ཛུ་ས་གནས་འགོ་འཛིན་དང་གཞུང་དང་གཞུང་འབྲེལ་མིན་པའི་ཚོགས་པ་ཁག་ཅིག་གིས་ཕེབས་བསུའི་སྣེ་ལེན་གཟབ་རྒྱས་ཞུས་འདུག། བཀའ་བློན་མཆོག་གིས་ས་གནས་སུ་ཡོད་པའི་དགོན་སྡེ་དང་རྒན་གསོ་ཁང་། སློབ་གྲྭ། དེ་བཞིན་བོད་མིའི་འཕྲོད་བསྟེན་ཁང་སོགས་སུ་འཚམས་གཟིགས་གནང་ཡོད་པ་རེད། དེ་བཞིན་མི་མང་འདུ་འཛོམས་ཐོག་བཀའ་བློན་མཆོག་གིས་བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་སྐབས་15་པའི་ལྟ་གྲུབ་གསུམ་དང་ལྔ་དང་50འི་འཆར་སྣང་སྐོར་མང་ཚོགས་ལ་གསུང་བཤད་གནང་ཡོད་པ་མ་ཟད། ལྷག་པར་བོད་མིའི་སྤྱི་ཚོགས་ནང་འཕྲད་བཞིན་པའི་ནད་འདྲ་མིན་གྱི་ཐོག་ལ་སྔོན་འགོག་དང་འབྲེལ། བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ནས་བོད་མིའི་སྤྱི་ཚོགས་ནང་འཕྲོད་བསྟེན་དང་འབྲེལ་བའི་ལས་འཆར་སོགས་ངོ་སྤྲོད་གནང་འདུག། ཕྱི་ཚེས་7་ཉིན་བཀའ་བློན་མཆོག་གི་གཞུང་འབྲེལ་འཚམས་གཟིགས་ལེགས་པར་གྲུབ་སྟེ། ཕྱི་ཚེས་10་ཉིན་བཞུགས་སྒར་དུ་ཕེབས་འབྱོར་གནང་ཡོད་པ་རེད། ལི་ཐོ་ནི་ཡ་ཞིང་ཆེན་གྱི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་མིས་ཟླ་བ་12་པའི་ཚེས་8་ཉིན་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ཉིན་མོ་དང་བསྟུན། བོད་ནང་གི་འགྲོ་བ་མིའི་ཐོབ་ཐང་གནས་སྟངས་ཐོག་གདུང་སེམས་མཉམ་སྐྱེའི་ལས་འགུལ་ནང་མཉམ་ཞུགས་གནང་འདུག། དེ་ཉིན་དབྱིན་ལན་སྐུ་ཚབ་དོན་གཅོད་ཆོས་འཕེལ་ཚེ་རིང་ལགས་དང་མཉམ་དུ་གསར་འགོད་ལྷན་ཚོགས་ཤིག་གནང་བ་དང་། ཉིན་རྒྱབ་ཏུ་བོད་ནང་གི་རང་ལུས་མེར་སྲེག་སྐོར་གྱི་གློག་བརྙན་ཞིག་གཟིགས་འབུལ་ཞུས་གནང་འདུག། ལི་ཐོ་ནི་ཡན་ཞིང་ཆེན་གྱི་གྲོས་ཚོགས་འཐུས་མིའི་བོད་དོན་གདུང་སེམས་མཉམ་སྐྱེའི་ཚོགས་པ་དེ་ནི་ཉེ་ཆར་གསར་འཛུགས་ཐུབ་པ་ཞིག་རེད་འདུག། ཟླ་བ་འདིའི་ཕྱི་ཚེས་10་དང་11་བཅས་ཉིན་གྲངས་གཉིས་རིང་བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་བཀའ་བློན་གཡུ་ཐོག་ཀརྨ་དགེ་ལེགས་མཆོག་རྒྱ་གར་གྱི་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་ITC གསོལ་མགྲོན་ཁང་དུ་རྒྱལ་སྤྱིའི་ནང་པའི་ཆོས་ལུགས་ལྷན་ཚོགས་ཐོག་མཉམ་ཞུགས་གནང་ཡོད་པ་རེད། ལྷན་ཚོགས་སྐབས་སྐུ་མགྲོན་གཙོ་བོ་རྒྱ་གར་ནང་སྲིད་བློན་ཆེན་སྐུ་ཞབས་ཀི་རན་ཇི་ཇུ་མཆོག་དབུས་པའི་སློབ་དཔོན་ཁྲི་ཟུར་ཟམ་གདོང་རིན་པོ་ཆེ་མཆོག་དང་སྐྱབས་རྗེ་དགའ་ལྡན་ཁྲི་རིན་པོ་ཆེ་མཆོག་དེ་བཞིན་ཀེམ་བོ་ཌི་ཡ་དང་བང་ལ་དེཤ་བཅས་ནས་ནང་པའི་དབུ་ཁྲིད་ཁག་ཅིག་ཆེད་ཕེབས་གནང་ཡོད་པ་རེད། སྤྱིར་ཚོགས་ཆེན་དེ་ལོ་གསུམ་རེའི་མཚམས་སུ་ཐེངས་གཅིག་ཚོགས་སྲོལ་ཡོད་པ་དང་། སྐབས་དེར་ཆོས་ཕྱོགས་དང་འབྲེལ་བའི་བྱེད་སྒོ་ཁག་ལ་གོ་བསྡུར་སྦྱང་བཤད་གནང་ཡོད་པ་མ་ཟད། ཐེངས་འདིའི་ལྷན་ཚོགས་སྐབས་བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་བཀའ་བློན་གཡུ་ཐོག་ཀརྨ་དགེ་ལེགས་མཆོག་འཛིན་སྐྱོང་འགན་འཛིན་གཞོན་པར་བསྐོ་གཞག་གནང་འདུག། དེ་རིང་གི་གསར་འགྱུར་ལས་རིམ་དེ་ཙམ་ཡིན། བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུས་པའི་ཉིན་རེའི་གནས་ཚུལ་ཁག་གཤམ་འཁོད་དྲ་རྒྱའི་ཁ་བྱང་ཐོག་ནས་གཟིགས་རྒྱུ་ཡོད་པ་དང་། དེ་བཞིན་བོད་རྒྱ་དབྱིན་གསུམ་གྱི་སྐད་ཡིག་ཐོག་ནས་ཀྱང་ཉིན་རེའི་གསར་འགྱུར་ཁག་གཤམ་འཁོད་དྲ་རྒྱའི་ཁ་བྱང་ཐོག་ནས་གཟིགས་རྒྱུ་ཡོད་པས། དེ་དོན་དགོངས་འཇགས་གནང་རོགས་གནང་། གཤམ་ལ་སྨན་རྩིས་ཁང་གི་བདུན་ཕྲག་གཅིག་གི་རྩིས་འབྲས་ལོ་ཐོ་གཟིགས་རོགས་གནང་། བོད་ཀྱི་བརྙན་འཕྲིན་གཟིགས་མཁན་ཡོངས་ལ་སྐུ་ཁམས་བཟང་། གུས་མོས་བོད་ཟླ་10་པའི་ཚེས་23་ནས་ཚེས་29་བར་དང་། སྤྱི་ཟླ་12་ཚེས་10་ནས་16་བར་གྱི་བདུན་ཕྲག་གཅིག་གི་ཚེས་ཆ་བཟང་ངན་དང་རྩིས་འབྲས་གལ་ཆེ་ཁག་སྙན་སྒྲོན་ཞུ་རྒྱུ་ཡིན། སྤྱིར་བཏང་བདུན་ཕྲག་དེའི་ནང་ཚེས་ཆ་བཟང་བ་གསུམ་ཡོད། ཚེས་ཆ་བཟང་བ་གསུམ་པོ་ནི་བོད་ཟླ་10་པའི་ཚེས་23་ཕྱི་ཚེས་10་རེས་གཟའ་ཉི་མ། བོད་ཚེས་25་ཕྱི་ཚེས་12་རེས་གཟའ་མིག་དམར་དང་། བོད་ཚེས་27་ཕྱི་ཚེས་14་རེས་གཟའ་ཕུར་བུ་བཅས་ཡིན། བདུན་ཕྲག་དེའི་ནང་བུམ་སྟོང་བྱང་ཕྱོགས་སུ་འཁེལ་བ་དང་། བོད་ཚེས་26་ཕྱི་ཚེས་13་ཉིན་ཆུ་ཚགས་འཁེལ་བས། ལྷག་པར་དུ་བྱིས་པ་ལོ་པའི་ཡིད་གཟབ་དང་གཏོ་བཅོས་གནང་ཡ་གལ་ཆེན་པོ་ཡིན། གཞན་ཡང་བོད་ཚེས་25་ཉིན་དགའ་ལྡན་ལྔ་མཆོད་ཡིན་པས། དགའ་ལྡན་ལྔ་མཆོད་ཅེས་པ་ནི་རྗེ་ཙོང་ཁ་པ་སྐུ་གཤེགས་པའི་དུས་དྲན་གྱི་ཉིན་མོ་ཞིག་ཡིན། དེའི་ཉིན་དགོང་དྲོ་དགོན་སྡེ་ཁག་དང་མི་ཚང་སོ་སོའི་ཐོག་ཁར་མཆོད་མེ་གང་མང་ཕུལ་ཏེ་དབྱངས་རྟ་དང་བཅས་དམིགས་བརྩེ་མ་སྒྲོན་སྲོལ་ཡོད་པ་མ་ཟད། མཆོད་མེ་བཞེས་སྟོབས་ཆེ་ཆུང་ལ་གཞིགས་ཏེ་ལོ་རྗེས་མ་ནང་ལོ་ཕྱུགས་ཡག་སྡུག་དང་ནད་མུག་བྱུང་མིན་གྱི་བརྟག་པ་བྱེད་སྲོལ་ཡོད། མཚམས་འདི་ནས་བདུན་ཕྲག་གཅིག་གི་ཚེས་ཆ་བཟང་ངན་ཁག་ཞུས་ཟིན་པ་ཡིན། ཞིབ་ཕྲའི་གནས་ཚུལ་ཁྱོན་ཆེ་བོད་ཀྱི་སྨན་རྩིས་ཁང་གིས་འགྲེམས་སྤེལ་ཞུས་པའི་ལོ་ཐོ་རྒྱས་པ་ནང་གཟིགས་རོགས་གནང་། ཐུགས་རྗེ་ཆེ།